བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་མ་མཇལ་ཡུན་རིང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་ས་རེད། ཨ་ནི་ང་དེ་ད་རིང་དེ་ད་བེ་བི་མཉམ་དུ་ཕྱི་ལོགས་དེ་རྩེད་མོ་རྩེ་དེ་ཡ། ཨ་ནི་སྤུ་གུ་མཉམ་དུ་ག་ལ་བ་རེད། རྩེད་མོ་རྩེ་དང་དུས་ཚོད་བཏང་ནི་གལ་ཆེན་པོ་རེད་ད། ད་ནི་མོ་དེ་ཕྱི་ལོགས་ལ་དེ་ཅིག་བེག་ཡར་ལ་ད་རིང་གནམ་གཤིས་ཡག་པོ་འདུག་ར། ཉི་མ་སྐྱིད་པོ་བྱས། འདི་བྱས་ནས་རྩེད་མོ་རྩེ་བཅུག་ཡོད་ར། ཨ་ནི་མོ་རང་མོ་རང་རང་རྩེད་མོ་རྩེ་བཅུག་ཡོད་ར། ག་ན་ན། སོ་སོ་བྱེད་འདོད་པ་ཞིག་སླེབས་ཀྱི་དང་མོ་རང་མོ་རང་ག་རེ་ཡིན་ན་ང་རང་བྱེད་ཐུབ་ཀྱི་ལན། འོ་དེ་གི་བློས་བཞག་ཡོད་ར། མོ་རང་མོ་རང་བྱེད་བཅུག་གི་དང་ཡང་ཏིས་ཅིག་ཅ་ལག་ཁྱད་མཚར་པོ་དེ་འདྲ་ལག་པ་འཆང་ན་ཨ་ནི་ང་ཚོས་བཀག་ཡོད་ར། གཞན་པ་མོ་རང་མར་ཅིག་ག་རེ་བྱེད་ན་བྱེད་བཅུག་ཡོད་ར། ཨ་ནི་འདི་གམ་སྐྱེ་སྤུ་གུ་ག་ཅིག་ཀླད་པ་ཡིན་ན་རེད། འདི་གམ་ཌེ་བི་ལོབ་མེན་ཊི་ཡག་པོ་ཆགས་ཀྱི་འདུག་ཡར་རྒྱས་འགྲོ་གི་འདུག་འདི་གི་ཨ་ནི་ད་ལྟ་བློས་ནས་བཞག་ཡོད་ར། མོ་རང་མོ་རང་ད་དེ་རྩེད་མོ་རྩེ། ཨ་ནི་ཕི་རི་ཌམ་རག་རེད། ད་དེ་ཕི་རི་ཌམ། གཞན་པ་ནང་ལ་འཛུལ་བསྡད་ན་ཁོ་ཚོ་བུ་ཚོ་དོག་པོ་ཆགས་བྱེད་ཀྱི་འདུག་ཨ་ནི་སྤྱིར་བཏང་ད་པགས་ལ་ཁྲིད་ཀྱི་ཡོད་རེད་ར་ནམ་རྒྱུན། ཡིན་ན་ཡང་ད་རྟག་པར་ད་པགས་ལ་ཁྲིད་ཀྱི་མ་རེད། ག་ཡིན་ན་མཚམས་མཚམས་གནམ་གཤིས་པ་ནི་ཡག་པོ་ཡོད་མ་རེད། ཨ་ནི་འོ་དེ་འདྲ་བྱས་ནས་པགས་ལ་ཁྲིད་ཀྱི་མེད་ར། མཚམས་མཚམས་ཁྲིད་ཀྱི་མེད། ད་ད་རིང་འགྲོ་ཡིན་ན་རླུང་པོ་ཞེ་པོ་རྒྱག་གི་འདུག་ར། ཨ་ནི་པགས་ལ་ཁྲིད་མེད་ར། ཨ་ནི་ནང་གི་ད་ཕྱི་ལོགས་ལ་སྒོ་ར་ཁོ་རང་ལ་རྩེད་མོ་རྩེ་བཅུག་ཡོད་ར། འདི། ད་དེ། ཨའུ་ཕག་མ་ག་ཅིག་འདི་ཁྱི་དེ་ཞིག་ལག་ཆ་དེ། ཏེ། ནེ་དེ། ཁ་ཅིག་གི་ཡེ། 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 ནེ་དེ་ག་རེ་བྱེད་ཀྱི་ཡེ། འདི་ག་རེ་རེད། ཨའུ་ཕག་མ་ག་ཅིག་ལག་ཆ་དེ་ཁྱི་དོ། ཨའུ་ཕག་མ་ག་ཅིག་ལག་ཆ་དེ་ཁྱི་དོ། སྤོ་ལོ་དེ། སྤོ་ལོ་ལས་ཏེ། ཨོའི། Good job. འོ་དེ་བླུག་ད། འོ་དེ་བླུག་ད། ག་བ། བླུག་ད་བླུག་ད། ཡ་བླུག་ད། བླུག་ད། འདི་བོལ་ལེན་བོལ་ལེན། སྤོ་ལོ་ཁ་སྤོ་ལོ། སྤོ་ལོ་ལག་པ་འཆང་། སྤོ་ལོ་དེ་དོ་དེ་པ་པ། སྤོ་ལོ་དེ། སྤོ་ལོ་དེ། འདི། སྤོ་ལོ་དེ་དོ་དེ། འདི། ཨ་དེ་ཆི་དོ་ཆི་དོ་པུ་རི། ཆི་དོ་པུ་རི་ལས་ཏེ། ཨ་དེ་འདི་པུ་རི་ཏང་ལས་ཏེ། ཨ་མ་ལགས་ག་ཅིག་རེད་དེ། ཨ་མ་ལགས་བང་མཛོད་བུ་ལ་ཅ་ལག་མང་པོ་འདུག་ད་བང་མཛོད་བུ་ལ། ཅ་ལག་འདི་ཚོ། དབྱར་ཁ་ཅ་ལག་འདི་ཚོ། ཅ་ལག་པེག་བྱས་ར། དབྱར་ཁ་ཅ་ལག་ཚང་མ་བཏོན། དགུན་ཁ་ཅ་ལག་འདི་ཚོ་པེག་བྱས་རེད། ཏག་ཏག་ད་ང་ཇ་ཀེ་ཊི་ཚང་མ་བླུགས་བསམ་ཏག་ཏག་བླུགས་ཚར་དོ། བླུགས་ཇ་ཀེ་ཊི་འདི་ཚོ། དཔེ་ཡག་པོ་བྱུང་ཤག་ད། ཨོ། ཅ་ལག་དཔེ་ཡག་པོ་བཞག་ཤག་ད་ཁམས་གཙང་མ་བྱེད་རོགས་གྲ་འགྲིག་པོ། དགོས་ས་ལ་དགོས། མི་དགོས་ས་ལ་མི་དགོས་ས་ཚང་མ་དབྱེ་བ་བཅད་དོ། དེ། ཨོ་ཁེ་རེ་བ་ཆ་ཤག་དེ། ནུ་དེ། ག་རེ་འཚོལ་གྱི་ཡོད། ཁྱེད་ལ་དགོས་ཡ་དེ་མི་འདུག་རྩེད་མོ་རྩེ་ནི་དེ་མི་འདུག་འདི་ཡི་ཙི་རེད་པ་པ་ཡི་ཙི། འདི་ཡི་ཙི་རེད། ཕ་གི་འདི་ནི་ཀེ་མི་ཀལ་རེད། ཨ་ཚུ་རེད། ཨ་ཚུ་ལག་པ་མ་འཆང་ང་། ལག་པ་མ་འཆང་ང་པ་པ། ཨ་ཀ་ཨ་ཀ་ཏ་ཏ་ཏ་ལ་ནི་ག་ལ་རེད། ང་རང་ང་རང་ཆེ་ཆུ་ད་ལན་པས་ཨ། དེ་དེ་དེ། ད་མོ་ག་བ་ཡིན་ན་ཚང་མ་ལ་དེ་གསར་གཏོད་པ་ཞིག་རེད་ད། གསར་གཏོད་པ་ཨེགས་པི་ལོར་ཞིག་རེད་དེ། གཅིག་ལ་ལག་པ་འཆང་ག་འདྲས་འདུག་ལྟ། འདི་ལག་པ་འཆང་ག་འདྲས་འདུག་ལྟ། ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ནས་དེ་མོ་ཉི་མ་ཉིན་གང་ལས་ཀ་འདིར་ལྟ། མོ་ཉི་མ་ཉིན་གང་ལས་ཀ་ར་ནི་འདྲས། ཨོ་ད་དེ་ང་ད་ད་ལྟ་དེ་བེག་ཡར་དེ་དེ་ལ་ས་ད་འདི་ནས་ང་དེ་ད་རིང་གནམ་གཤིས་དེ་ཅིག་ཉི་མ་ཚ་བོ་འདུག་ར། ཞག་གོ་ལ་འདི་ཆུ་མ་ཞག་རྩི་ལ་དེ་ཞག་རྩི་ལ་འགྲོ་ཞིག་ཟེར། ཀེ་སི་ཊོལ་ཨོལ་ཆུ་མ་ཀེ་སི་ཊོལ་ཨོལ་ཡག་པོ་ད་སྐྲ་ལ། ཨོ་དེ་ཤོ་ད་ཨ་དེ། ག་ཅིག་ཡོད་པ་པ། ང་། ཡག་པོ་ད་ནའི་ཌི་རེ་སི། ཨེ་འདི་མ་བྱེད་པ་པ། སྒོ་རྒྱ་ནག་ཁུང་ཚེ། འདི་ཡང་ད་ལྟ་ཡོད་མ། ཨོ་ཕག་པ་ལིར་ད། ཨོ་ཕག་པ་ཧོ། ཨོ་ཕག་པ་ད་ཨོ་འུག་པ་ལིར་ད། ད་འདི་ཚོ་ཚང་མ་ད་ལྟ་ ཨོ་འདི་ཚོ་ཏག་ཏག་ཡོད་ས་ན། ད་གོ་ལོ་ཕན་མ་ཐོགས་ཚང་མ་འདི་ཌོ་ནེ་ཤན་སྤྲད་བཞག་འགྲིག་གོ་རེད། མི་སྙིང་རྗེ་མི་སྐྱོ་བོ་ཉམ་ཆུང་འདི་ཚོ་ལ། ཨོ་ང་ཚོ་ཕ་གི་པག་ལ་ཕ་གི་གཟའ་ཉི་མ་ལ་འདི་འདུག་ཨ་མར་ཀེཊ་ལ། དེ་ལ་སྤྲད་ན་འགྲིག་གོ་རེད། ད་སྤྲད་རེད། ད་མ་ཤོང་ན་ཧ་ཅེ་ཚང་མ་ཌོ་ནེ་ཤན་ལ་སྤྲད་རེད། ད་ལྟ་འདི་ཌོ་ནེ་ཤན་ལ་ཁོང་ཚོ་གོ་ལོ་ག་རེ་ཡིན་ན་ལེན་གྱི་འདུག་ཡག་པོ་འདུག་འོ་འདི་ ལྷམ་གོག་དང་གོས་ལོག་ག་རེ་ཡིན་ན་སོ་སོ་ཡ། འོ་དེ་གི་ཅ་ལག་ཚང་མ་འཕྲོ་བརླག་མ་འགྲོ་བ་བྱས་མི་གཞན་པ་ལ་ཕན་ཐོགས་ར། འོ་དེ་ཚོ་ཏག་ཏག་ཡོད་གི་ལ། འདི་སྐོར་ཨ་མ་འདི་སྐོར་མ་ལ། ག་དུ་ན་དེ་ཁྱེད་རང་གོས་ལོག་ག་དུ། ཁ་སང་ང་ཉོ་བ་བསམ་སོང་མ་ཉོ་ཐག་བྱུང་། ད་བདག་རང་ཡོད་འགྲིག་གོ། ཨ་མ་འདི་ད་སེཊ་ཁོ་ར་མང་པོ་ཞུ་དོ། ངས་འདི་བར་ཌེ་ལ་མཉམ་པོ་སྤྲད་རྒྱུ་རེད་མོ། དེ་འདྲ་མང་པོ་འདུག་སེཊ་ཁོ་རང་ཉོ་དགོས་མི་འདུག་ཨ་ནི། འདི་ཚང་མ་ད་ད་ལྟ་ཆེ་དྲགས་པ་རེད་འདི་ཚོ། འདི་བྱས་རེད་ཡ། ཞེ་པོ་རྒྱལ་རེད་ད་བྱུང་ཡོད། ད་དེ་མོ་གོས་ལོག་ཚོ་བཟོས་ས་དེ་ད། ཕར་རྒྱུག་རྒྱུག་ཚུར་རྒྱུག་རྒྱུག་འདི་ཚོ་ཚང་མ་ཡོད་པ་ཁེ་ན་ཌ་ནས་ཨ་ཅག་གིས་ཉོ་རྒྱུ་དེ་རེད། འདི་ད་ལྟ་ཆེ་དྲགས་ཡོད་དེ། འདི་ག་རེ་ཡིན། ཨ་ཅེ་ད་ཞེ་ད་དེ། དབྱར་ཁ་དང་ད། ཕྱི་རྒྱལ་ལ་གནམ་གྲང་མོ་སྒང་ལ་གྲང་མོ་ཞེ་པོ་སྟོན་གྱི་འདུག་གནམ་གཤིས་ཚ་བོ་སྒང་ལ་ཚ་བོ་ཞེ་པོ་སྟོན་གྱི་འདུག་ད་དེ། དབྱར་ཁ་སླེབས་དུས་དགུན་ཁ་གོས་ལོག་ཚང་མ་བསྡུ་གསོག་བརྒྱབ། དགུན་ཁ་སླེབས་དུས་ཡང་དབྱར་ཁ་གོས་ལོག་ཚང་མ་བསྡུ་གསོག་བརྒྱབ། ཨེ་འདྲ་ཨེ་འདྲ་བྱས་ནས་དེ་གོས་ལོག་དེ་སྟབས་ཅིག་རྒྱག་ཨ་ནི་གོས་ལོག་ཆེ་དྲགས་ཤག་ཆུང་དྲགས་ཤག་ལབ་ནས་འདུག་སེ་བྱས་ནས་དབྱེ་བ་ཕྱེ། ཨ་ནི་ཕྲུ་གུ་ཟླ་བ་གཉིས་གསུམ་བཞི་ལྔ་བོ་ལ་རྡུང་རྡུང་ཚར་འགྲོ་གི་འདུག་ཨ་ནི་གོས་ལོག་ཚང་མ་ཆུང་དྲགས་དུས་ཙམ་པ་ལ་ད་ཚང་མ་དེ་ཚང་མ་ཌོ་ནེ་ཤན་ལ་སྤྲད་རེད་ད། ཌོ་ནེ་ཤན་མང་པོ་ཐོན་ས་རེད་ཅ་ལག་ཨོ་སི་ཏོ་ཕ་གི་ལ་ཨོ་སི་ཏོ་འོ་དེ་མཉམ་དུ་སྤྲད་ཤག་མི་རྒན་པ་དང་ཆུང་བ་ཚང་མ་མཉམ་དུ་ར། ཌོ་ནེ་ཤན་དེ་ཚོ་སྤྲད་ཤག་མི་སྐྱོ་བོ་དང་ཉམ་ཆུང་ལ་ཕན་ཐོགས་ར། དེ་ལ་ཌོ་ནེ་ཤན་སྤྲད་ས་དེ་འདི་ཡག་པོ་འདུག་གོས་ལོག་རྙིང་པ་ཡིན་ན་རེད་ག་རེ་ཡིན་ན་ཚང་མ་ད་དབྱེ་བ་མེད་པ་ར་ཁོ་རང་ཚོ་ལེན་རྐྱང་བྱེད་ཀྱི་འདུག་ཁ་ཤས་ཡང་རིགས་གཅིག་ལ་མི་འདོད། ཕྲུ་གུ་གོས་ལོག་མ་གཏོགས་ལེན་གྱི་མེད་ལབ་འགྲོ་གི་དང་ཨེ་འདྲ་འགྲོ་གི་འདུག་དེ་ལ་ཨེ་འདྲ་མི་འདུག་ད་ག་རེ་སྤྲད་ན་ལེན་གྱི་འདུག་དེ་ཡག་པོ་འདུག་ལྟ་ས་ཡ། ཨ་ནི་དཔེར་ན་ཆ་བཞག་ན་སོ་སོ་ལ་ཡང་ཕོ་ཀེབ་འདྲ་བོ་དང་དེ་འདྲ་ཡོད་ན་པ་ནི་སྤྲད་བཞག་ན་འགྲིག་གི་འདུག་ད་མོ་ག་ཅིག་གོས་ལོག་ད་དང་དེ་འདྲ་མང་པོ་འདུག་ད་ལྟ་གཡོང་འགྲོ་རྒྱག་ར་གཞི་ནས་ད་ཧ་གོ་རེད་ད། ཞེས་ན་ནིང་དགུན་ཁ་སྐབས་ལ་མི་འདུག་དེ་ཚོ་ཚང་མ་མོ་ལ་ཆེ་དྲགས་པ་རེད་ད། ད་ལྟ་དབྱར་ཁ་ལྟ་ར་དེ་བེད་ཁོ་ར་བ་ར་བ་ར་ད་ཏག་ཏག་འགྲོ་རེད། ད་ད་ལྟ་ཁ་ཤས་གཡོ་ན་འགྲོ་གཅིག་ཕྱིན་ན་ཆུང་དྲགས་ཀྱི་མེད་འགྲོ་བསམ་གི་ངས་མི་འདུག་ལེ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 ། ལྡི་ལི་ལྡི་ལི་ལྡི་ལི་པེ། ད་མོ་ཁ་ནས་བ་ཇུ་རེད་ག་རེ་རེད་མཆིལ་མ་རེད་ཅིག་སྟོན། སྟོན་ན་སྟོན་ན། མཆིལ་མ་སྣབས་དུ་ཚང་མ་རེད་མོ་ཁ་ཅིག་སྣབས་དུ་དེ་པ་བ་སྣབས་ཅིག་ཆུག་སྟོན་ན། འདི་ཚོ་ད་ལྟ་ཡོད་མི་འདུག་འདི་ཚོ་ཆེ་དྲགས་ཤག་བུམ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 ་ལ་ད། འདི་ཚོ་ནི་ཆེ་དྲགས་ཀྱི་འདུག་ད་འདི་ཇེ་མང་ལ་ཡོད་ཤག་འདི་ར་ར་ད་ཤག་ད་འདི་དགུན་ཁ་བར་ཡོད་ན་ཏག་ཏག་ཡོད་ད། བུ་ར། ག་འགྲིག་གི། ཤོག་ཕྱི་ལོགས་སྤོ་ལོ་རྩེ་ག་ཤོག་ཤོག་ནོར་སྒྲོན། ཕྱི་ལོགས་སྤོ་ལོ་རྩེ་ག་ཤོག་པ་ཕ་མཉམ་དུ་ཤོག་འགྲོ། སྤོ་ལོ་རྩེ་ག་འགྲོ། འགྲོ། སྤོ་ལོ་རྩེ་ག་འགྲོ། འགྲོ། འགྲོ་མེད་སྤོ་ལོ་རྩེ་ག་འགྲོ་མེད། ད་དེ་ཕྱི་ལོགས་ལ་སྤོ་ལོ་རྩེ་ག་ཁྲིད་པ་ཕྱིན་པ་ད་དེ་འགྲོ་མ་ད་ཅི་ངེད་ཀྱི་ངོ་ལ་མི་འདས་ཁྲིད་ར་འགྲོ་འདུག་ད་ད་ལྟ་དེ་ཨ་མ་སླེབས་ར་ད་ཨ་མ་འགྲམ་བྱ་དེ་འགྲོ་མི་འདུག་སྤུ་གུ་ལས་དེ་འདྲ་ད་ཨ་མ་སླེབས་ར་ཨ་མ་འགྲམ་བྱ་དེ་ཡང་པ་ཕ་ཡ་མེད། ཨ་ནི་མོ་ལ་ད་ལྟ་མོ་གི་དུས་ཚོད་ཞིག་ད་འོ་དེ་ག་རེ་འདུག་ལབ་ན་ར། ད་ང་རང་ཅིག་ཉམས་མྱོང་། ཉམས་མྱོང་འདྲ་བོ་ཞིག་ད་ཐོབ་ར་འོ་དེ་ག་རེ་འདུག་ལབ་ན་མོ་གི་ཅ་ལག་འདྲ་བོ་ཡིན་ན་རེད། དེབ་ཡིན་ན་རེད། སྤྱིར་བཏང་ད་ང་ལ་མོ་ལ་དགོང་དག་ཉལ་དུས་ཙམ་པ་དེབ་མང་པོ་ཀློག་གི་ཡོད་ཡ། ཨ་ནི་ཉམས་མྱོང་ག་རེ་འདུག་ལབ་ན་མོ་མི་འདུག་དགོང་དག་ད་དེབ་ཀློག་གོ་ར་ཡ། དེབ་ཀློག་དུས་ཙམ་པ་ལ་ཨ་ནི་ང་ཚོ་མོ་ཕྱི་ལོགས་ལ་པག་འདྲ་བོ་དང་ཨེ་འདྲ་ཁྲིད་དུས་ཙམ་པ་ལ་མི་འདུག་ཏག་ཏག་མི་འདུག་མོ་གི་དེབ་དེ་ཚོ་ལེན་ག་འགྲོ་མི་འདུག་འོ་དེ་གི་མི་འདུག་ཨ་ནི་དེ་ཅིག་ཁོ་རང་ཚོ་རིག་པ་ལ་ཨོ་ལམ་སང་མེད་ལ་གོམས་གཤིས་སྦྱར་དང་ལམ་སང་དེབ་ལེན་ག་འགྲོ་ཧ་གོ་གི་འདུག་ར། འོ་དེ་གི་ཨ་ནི་དེབ་འདྲ་བོ་ཡིན་ན་ར་ངེད་ཀྱི་ག་དུས་ཡིན་ན་ད་ཨོན་ལན་ང་ཡིན་ན་རེད་དེབ་དང་ཚང་མ་ངོ་མོ་ལ་དམིགས་བསལ་མངགས་ཡོད་ར། དེབ་དེ་འདྲ་ཉོས་མི་འདུག་ཨ་ད་བལ་བལ་བལ་ལ་ད། བ་ལ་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 པ་པ་ལ་ད། ལ་ད། སྐྱབས་སུ་མཆི་ཆེ་ད། སྐྱབས་སུ་མཆི་ག་འདྲ་ཆེ་ནི་རེད། པ་པ་དེ་ད་ད། སྐྱབས་སུ་མཆི་ག་འདྲ་ཆེ་གོ། སྐྱབས་སུ་མཆི། ནི་དྲན་སྐྱབས་སུ་མཆི་ཆེ་ད། གོ། གོ་ད། སྐྱབས་སུ་མཆི་ག་འདྲ་ཆེ། སྐྱབས་སུ་མཆི། སྐྱབས་སུ་མཆི། འོ་དེ། ཕྱག་ཐལ་མོ་སྦྱར། ཕྱག་ཐལ་མོ་སྦྱར། སྐྱབས་སུ་མཆི། འོ་ཆུང་། ཡ་ག་ལ། ནི་དེ། ཨུ་ཏུ་ཆི་ད་དེ་ལྟ་ད། པ་པ་ཨུ་ཏུ། ཝ། ཨུ་ཏུ་ཆི་ད། དེ་ལྟ་ད་པ་པ་ཨུ་ཏུ་ཆི་ད། པ་པ་ཨུ་ཏུ་ཆི་ད་པ་པ་ཨུ་ཏུ། ཝ། ནི་དེ། ག་རེ་དོ་དེ་མ་ག་རེ་དོ། ག་རེ་དོ་དེ་ལ་ཁ་གོ་ཅི་མི་འདུག་ཨ་དེ། གི་ལ་རིན་འགྲོ་ཚར་སོང་། བྱིའུ་ནི་འཕུར་ཚར་སོང་། ད་མི་འདུག་དེ། མི་འདུག་ཁེ་ཀུ་ཅི་མི་འདུག་མོ་དེ་ཤིང་སྡོང་འདིར་ལྟ་བར་དེ། ཤིང་སྡོང་འདིར་ལྟ་བར་དེ། མི་འདུག་གི་ལ་རི་མི་འདུག་བྱིའུ་མི་འདུག་གི་ལ་རི་མི་འདུག་ མ་བོལ། ཨོ། འགྲོ་གས་བོལ་རྩེ་གས། བོལ་རྩེ་གས། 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 བོལ་རྩེ་གི་མེད། ཡ་ད། ལན་ཆི་ཊའིམ་ར་ལན་ཆི་ཊའིམ། ད་ཉིན་གུང་ཁ་ལག་ཟ་དེ་ད་མོ་དེ། ཨོ་ད་ཨན་བོག་སིང་མི་འདུག་ད་རིང་ཨན་བོག་སིང་འདུག་ཁ་ཕྱེ་ཚར་ད་མགྱོགས་ལ། ཏག་ཏག་འདུག་ནི། བ་ར་བ་རེད། བ་ར་བ་ར་ཆེ། སྙིང་རྗེ་མོ་འདུག་ད་ཚོན་ཁྲ་འདུག་ཡང་། ཚོན་ཁྲ་འདུག་ད་འདི་ག་དུས་གྱོན། མ་དར་སི་ཌེ་ལ་གྱོན་རེད། མ་དར་སི་ཌེ་པར་ཊི་འགྲོ་ཡ་རེད། པར་ཊི་འགྲོ་ཡ་རེད་ཟེར་ཏེ། ད་རིང་འདི་ཧིན། ལྟ་གོ་ར་ཁ་ཚ་བོ་ག་འདྲས་ཤིག་འདུག་མའོ་མའོ་ཡང་ཞིམ་མདོག་ཧོ་འདུག་ད་ཡང་། ཁ་ལག་མཉམ་དུ་དེ་ཚོ་ཚ་བོ་དཔེ་འགྲོ་རེད་ད་ཡང་། ཁ་ཚ་བོ་དང་ཞི་ཅག་ག་ཅིག་ཅིབ་སི་ད་དེ་འདྲ་ཡོད། ཨ་མ་འབྲས་དཱལ་དེ་འདྲ་ཡིན་ན་ར་པར་ཕེག་རེད། འབྲས་དཱལ་མཉམ་དུ་ཟ་གི་ཡོད། ནམ་རྒྱུན་སབ་ཇི་འདྲ་བོ་དང་གད་ཁུག་ཅིག་མེད་མི་འདུག་ཨེ་འདྲ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩི་ཆེན་པོ་འདི་ཁྱོད་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཁྱེད་རང་མ་ཤི་མེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཡ་རྣམ་པ་ཚོ་ད་དེ་སྤུ་གུ་ལེན་ག་འགྲོ་འདུག་ཡ། ད་ཆུ་ཚོད་5་པ་ཡོད་སོང་། 5་དང་ཕྱེད་ཀ་སྤུ་གུ་སློབ་གྲྭ་བཏང་བ་རེད། ད་ཆུ་ཚོད་5་པ་ལ་ཨ་ནི་ནང་ནས་མར་ཐོན་ན་ཏག་ཏག་འགྲོ་ཆགས་ཀྱི་རེད། སྐར་མ་18་འདྲ་བོ་ལ་སླེབས་འགྲོ་ར། སྤུ་གུ་ལེན་ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་མཇུག་བསྡུ་ཡ་ཡིན། ལམ་ཁ་བཟོས་ཏེ་ཤི་སྟེ་ཁོང་ཚོ་གི་ལམ་ཁ་བཟོ་བཅོས་རྒྱག་གི་འདུག་ལམ་ཁ་བཟོ་བཅོས་རྒྱག་གི་འདུག་མ་ཚང་མ་དེ་ག་རེ་ན་ལི་བཟོས་ན་ག་རེ་བཟོས་ན་ཁོ་ཚང་མ་དེ་རྩེད་མོ་རྩེ་གི་འདུག་ཁོང་ཚོ། ཨོ་ཅོ། ད་སློབ་གྲྭ་གྲོལ་སོང་སྤུ་གུ། གུང་སེང་བཏང་སོང་སྤུ་གུ་ཆུ་ཊི། རྩེད་མོ་རྩེ་ས་དེ། སྐར་མ་50་རྩེད་མོ་རྩེ་ལ་ཡིན་པ་དེ། སློབ་གྲྭ་གྲོལ་བ་དུ། ཁོ་ཚོ་རྩེད་མོ་རྩེ་རྔམ་དེ་དང་འོ་དེ། རྩེད་མོ་རྩེ་བཅུག་ཡིན་པ་དེ་དུས། རྒྱབ་ལོགས་ཁོ་རང་དེ་ག་རི་ག་རེ་ག་རི་བཙོང་ས་རེད་ད་དེ་ཚང་མ་ཌི་ལར་ཤིབ། སྟོབས་ཆོར། ཡ་རྣམ་པ་ཚོ་ད་དེ་སློབ་གྲྭ་སླེབས་དེ་ཡོད་ར། ད་མིག་ཤེལ་མ་གྱོན་རང་གྱོན་ཞིག་ད་རིང་ག་ལ་རླུང་བུ་རྒྱབ། འདི་ག་ལ་ད་ལྟ་ཤིང་སྡོང་གི་ཐལ་བ་ཞིག་འདུག་འདི་གི་ཨེ་ལར་ཇི་ལི་གི་ལ་སོ་ཅི་ད་ང་ལ་ད་ཨེ་ལར་ཇི་འགྲོ་གེ་མེད་ར། ཨ་ནི་མིག་ཤེལ་གྱོན་ཞིང་ག་ལ་ན་ཐལ་བ་འདི་ཐལ་བ་སེར་པོ་འགྲོ་ཞིག་འདུག་ཤིང་སྡོང་ང་ལ་འདི་མང་པོ་ལིག་འདུག་འདི་མི་ཚང་མ་མི་མང་ཆེ་ད་མིག་ན་འགྲོ་བྱེད་ཀྱི་ཡོད་ཟེར་ར། ཨེ་ལར་ཇི་ང་ད་མིག་ནས་ཨེ་ནི་ན་ཡ་འགྲོ་མེད། ཡིན་ནའང་ང་ལྟེམ་ཆ་ཆེད་དུ་མིག་ཤེལ་གྱོན་ཞིང་པ། ད་ད་ལྟ་ད་རང་ཏིས་ཅེ་ལོག་འགྲོ་ཡིན། སྐར་མ་10་རྩེད་མོ་རྩེ་ལོག་འགྲོ་ཡིན་ར། ཚང་མ་ལོ། མཇལ་ཡོང་ང་ཞུ་ཡིན་ལགས་སོ། བཱའི་བཱའི། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩི་ ཆེན་པོ་འདི་ག་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་ག་ནས་ལམ་ཁ་ག་ཚོད་ལ་དཀའ།